ཕྱི་ཟླ་2པའི་ཚེས་3ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་སྦེལ་ཀོབ་བདེ་སྐྱིད་སླར་གསོ་གཞིས་ཁོངས་ཀྱི་བོད་མི་ལོ་ན་70ནས་79བར་གྱི་མི་གྲངས་128དང་། དེ་བཞིན་དབང་པོ་སྐྱོན་ཅན་དང་ནད་པ་25། རྒྱ་གར་ཡུལ་མི་112དང་། དེ་བཞིན་ཀར་ན་ཊ་ཀ་མངའ་སྡེའི་ཕྱི་ནས་ཡོང་བའི་བོད་རིགས་དང་ཕྱི་རྒྱལ་བ་སོགས་ཁྱོན་ནས་མི་གྲངས་500བརྒལ་བར་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། དེ་རིང་གི་མཇལ་ཁའི་ཁྲོད། ཀར་ན་ཊ་ཀ་མངའ་སྡེ་གཞུང་གི་སྤྱི་ཚོགས་བདེ་དོན་གྱི་བློན་ཆེན་སྐུ་ཞབས་HC མ་ཧ་དེ་བ་མཆོག་གིས་༸གོང་ས་མཆོག་མཇལ་ཁ་ཞུས་ཡོད་པ་རེད། The Holiness Dalai Lama ji, and we seek his blessings and pray Lord Buddha. ངས་༸གོང་ས་མཆོག་ལ་མཇལ་ཁ་ཞུས་ཏེ་བྱིན་རླབས་དང་གསོལ་འདེབས་ཞུ་བར་བཅར་བ་ཡིན། འགྲོ་བ་མིའི་འབྲེལ་ལམ་དང་བོད་མིའི་དྲང་བདེན་དང་རང་དབང་འཐབ་རྩོད། འཛམ་གླིང་ཞི་བདེ་དང་འགྲོ་བ་མིའི་འབྲེལ་བ་འཛུགས་སྐྲུན་བྱེད་པ། མི་ཚང་མར་རང་དབང་ཐོབ་ནས་ཆེ་མཐོང་དང་སྤོབས་པ་ལྡན་པའི་ངང་འཚོ་གནས་ཐུབ་པའི་ཆེད་དུ་ངས་སྨོན་ལམ་བཏབ་པ་ཡིན། མཇལ་ཁའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གཉིས་ནས་བོད་མི་ཚོར་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་བ་ཚང་མར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ངས་༸གོང་ས་མཆོག་སྐུ་གཟུགས་གསལ་ཐང་དང་སྐུ་ཚེ་ཡུན་དུ་བརྟན་པའི་གསོལ་འདེབས་སྨོན་ལམ་ཞུ་བཞིན་ཡོད། And their dignity of life and their rights. ཡང་ལོ་མང་པོའི་རིང་རྒྱལ་ཁབ་འདྲ་མིན་ནང་ཨ་རིའི་གཞུང་ཚབ་གནང་མྱོང་བ་དང་། གཞུང་ཚབ་ཁང་གི་སྨན་པ་བཅས་གནང་མྱོང་བའི་སྐུ་ཞབས་ར་ཇེ་ཤི་བྷི་ཡ་ས་ལགས་ནས། His Holiness is the purest man alive on this planet right now. And I don't know what I've done in my life so good. ༸གོང་ས་མཆོག་ནི་འཛམ་གླིང་འདིའི་སྟེང་གི་དྲང་བདེན་ཆེ་ཤོས་ཀྱི་སྐྱེས་བུ་དམ་པ་ཞིག་རེད། ང་ལ་མཇལ་ཁ་འདི་འདྲ་ཞིག་ཐོབ་པ་ནི། སྔོན་བསགས་བསོད་ནམས་བསགས་པའི་འབྲས་བུ་ཡིན་ངེས་རེད། ངས་༸གོང་ས་མཆོག་ལ་ད་ཆ་ང་རང་རྒན་ཡོལ་དུ་ཕྱིན་ཟིན་པ་ཡིན། ང་རང་སྨན་པ་ཞིག་ཡིན་པའི་ངོས་ནས་༸གོང་ས་མཆོག་གི་སྐུའི་ཞབས་ཞུར་ངའི་མི་ཚེ་འདི་བློས་གཏོང་བྱེད་འདོད་ཡོད་སྐོར་ཞུས་པ་ཡིན། ཁོང་གིས་ང་ལ་བྱིན་རླབས་གནང་བྱུང་། ད་ནི་ངའི་མི་ཚེའི་འདོད་པ་ཡོངས་སུ་ཚིམ་སོང་། I'm just thrilled to be in his presence today. Best day of my life. It doesn't get any better than this. གཞན་ཡང་མི་ལོ་བཅུ་ཕྲག་བཞི་ཙམ་རིང་བཙན་བྱོལ་བོད་མི་ཚོར་ཤེས་ཡོན་དང་འཕྲོད་བསྟེན་ཉམ་ཐག་སོགས་ཀྱི་ཐད་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་མཁན་ཨི་ཊ་ལིའི་རྒྱལ་ཁབ་ནང་ཡོད་པའི་བི་མ་ལ་རོགས་ཚོགས་ཀྱི་འགན་འཛིན་ལྕམ་དེ་བི་ལགས་ནས། So today, the blessing from His Holiness, I didn't take this blessing for myself, but this blessing was for all the Tibetans in Tibet. དེ་རིང་གི་ངའི་༸གོང་ས་མཆོག་གི་མཇལ་ཁའི་བྱིན་རླབས་དེ་ནི་རང་ཉིད་གཅིག་པུའི་ཆེད་དུ་མིན་པར་བོད་ནང་གི་བོད་མི་ཡོངས་རྫོགས་ཀྱི་ཆེད་དུ་ཡིན། ༸གོང་ས་མཆོག་གིས་མཇལ་ཁ་གནང་བའི་སྔོན་དུ་བོད་མི་རྣམས་དང་འཛམ་གླིང་ཡོངས་ཀྱི་ཆེད་དུ། ངས་སྐུ་ཚེ་བརྟན་པའི་སྨོན་ལམ་ཞུས་པ་ཡིན། ང་དགའ་སྤྲོའི་མིག་ཆུ་ཤོར་བྱུང་། བོད་མིའི་ཆེད་དུ་ད་བར་མི་ལོ་40འི་རིང་ལས་ཀ་བྱས་པ་ཡིན། ༸གོང་ས་མཆོག་གིས་ཐེངས་མང་པོར་ང་ལ་བྱིན་རླབས་གནང་བྱུང་། དེ་ནི་ང་རང་གི་མི་ཚེའི་ནང་གི་དུས་སྐབས་བཟང་ཤོས་ཤིག་རེད། ང་རང་གི་མི་ཚེ་མ་རྫོགས་པའི་བར་དུ། ངས་འཛམ་གླིང་ཡོངས་ཀྱི་བོད་མིའི་སྤྱི་ཚོགས་ལ་ཞབས་འདེགས་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད། Holiness was just good too and blessed me several times. གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་གསོ་བའི་ཆེད་དུ་ཕྱི་ཟླ་དང་པོའི་ཚེས་5ཉིན་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་གནང་མཛད་ཡོད་ཀྱང་། ཕྱི་ཟླ་དང་པོའི་ཚེས་8ནས་དབུ་འཛུགས་གནང་སྟེ་ཕྱི་ཟླ་2པའི་ཚེས་3བར་༸གོང་ས་མཆོག་ནས་ཕྱི་ནང་དད་ལྡན་མང་ཚོགས་ལ་མཇལ་ཁ་བསྩལ་ཐེངས་12བསྩལ་ཡོད་པ་དང་། མཇལ་ཁ་བསྩལ་ཐེངས་རེ་རེར་མི་གྲངས་400ལྷག་ཙམ་ནས་500ལྷག་ཙམ་བར་ལ་མཇལ་ཁ་བསྩལ་གནང་མཛད་དེ། ཁྱོན་ནས་མི་གྲངས་6000མིན་ཙམ་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་བཀྲ་ཤིས་ལྷུན་པོར་བཞུགས་ཞག་གནང་སྟེ་ཕྱི་ཟླ་2པའི་ཚེས་3བར་དུ་དུས་ཡུན་ཉིན་གྲངས་29ཕྱིན་ཡོད་པ་རེད། ཕྱི་ཟླ་2པའི་ཚེས་5ཉིན་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་ནས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཕྱི་ཚེས་12ཉིན་གདན་ས་བཀྲ་ཤིས་ལྷུན་པོའི་འདུས་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ཕྱི་ཚེས་17ཉིན་རྒྱུད་སྨད་གྲྭ་ཚང་གི་འདུས་མང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་ཐུགས་གཏན་འཁེལ་འདུག། གདན་ས་བཀྲ་ཤིས་ལྷུན་པོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།